Hello guys, welcome back to my channel. ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome, welcome back to my channel. Listen, welcome. Oh my god. And དེ་རིང་གི་བརྙན་ཐུང་དེ་ཞིག་ཊའི་ཊལ་དང་ཐམ་ནེལ་དང་རང་གི་རང་ཚོ་ཧ་གོ་ཡོད་རེད། ང་ག་རེ་བཟོས་མེད་བློག། So དེ་བློག་དེ་སི་པེ་ཤ་ལི་ག་ལབ་ད་ང་ཚོ་དེ་ཁེ་ན་ཌ་ལ་ཡོད་རྒྱུ་བོད་པ་ཞེ་ས་སྐྱབས་བཅོལ་ལ་སྐྱབས་བཅོལ་ཞུ་མཁན་མ་རེད། ཨ་ནི་སྐྱབས་བཅོལ་རག་ཚར་རྒྱུ་ཨེ་འགྲོ་ཅིག་བྱེད་དུ་རེད། ཨ་ནི་རྒྱ་གར་ལ་ད་འགྲོ་མཁན་འགྲོ་རྒྱུ་རུ་ཡ། རྒྱ་གར་ལ་གུང་སེང་འགྲོ་མཁན་འགྲོ་དང་ས་གལ་སྲིད་རྒྱ་གར་ལ་སླེབས་ཡོད་ན་ཨ་ནི་རྒྱ་གར་ལ་འགྲོ་མཁན་འགྲོ་ར་སོང་། འོ་དེ་དང་པོ་ད་རྒྱ་གར་འགྲོ་ཡིན་འགྲོ་ཡིན་པ་ར་ནང་མི་འགྲོ་ཡིན་ན། སོ་འོ་དེ་གི་ཁོ་ཚོ་འོ་དེ་རང་བྱེད་དུ་ཡིན། སི་པེ་ཤ་ལི་ཨ་ནི་བརྙན་ཐུང་འདི་འདི་ཅིག་བོ་རིང་ཆགས་སྲིད་གལ་སྲིད་རང་ཚོ་ལ་རི་ལེ་ཊི་བྱེད་མ་ཐུབ་ན་དེ་བརྙན་ཐུང་བོ་རིང་ཆགས་ཧ་ན་ང་མ་དེ་སྐད་ཤེས་དེ་ར། འོ་དེ་གི་ཨ་ནི་ད་མེན་ཨོ་ཌི་ཡེན་སི་ལ་ལེན་ན་འགྲིག་གོ་རེད་ཡ། གཞན་པ་ད་it doesn't matter གི་མི་ལྟ་མཁན་རག་ན་མ་རག་ན་ཁ་ལ་ན་དེ་ཨིན་ཕོར་མེ་ཤན་དེ་དག་སང་ཤེར་བྱེད་འགྲོ་ད། སོ་ད་ང་ཡ་ཡ་ཚང་མ་ཧ་གོ་ཡོད་ཀྱི་ད་གི་ཚང་མ་ལ་in the sense བློག་ལྟ་མཁན་ཚོ་ཡ་ཧ་གོ་མེད་ན་ད་འདི་བ་སི་ཀྲོལ་བྱེད་ལས་བྱ་བི་ཌི་ཡོ་ཧ་གོ་ཡོད་ན་ང་ད་རྒྱ་གར་ལ་འགྲོ་ནི་སླེབས་རེད་ཡ། ང་གུང་སེང་འགྲོ་ཡིན། ཕྱི་ཟླ་ལྔ་པ་བཞི་པ་ལྔ་པ་འགྲོ་ཕྱིན་ན་རྒྱ་གར་འགྲོ་ཡིན་པ། ལོ་གསུམ་རྗེས་ལ་འགྲོ་ཡིན་ཡ། སོ་ཨ་ནི་སྐྱབས་བཅོལ་རག་ཨ་ནི་ཊེ་རེ་ཝལ་ཌོ་ཀུ་མེན་ཊི་ཞུས། པེ་ཤ་དེ་བསགས་ཆུ་ར་ཡང་ལམ་སང་སྐྱབས་བཅོལ་རག་ནས་ཊེ་རེ་ཝལ་ཌོ་ཀུ་མེན་ཊི་ཞུ་ཞུ་འགྲོ་ཡ་འགྲོ་མི་འདུག་ཡ། སོ་སོ་པེ་ཤ་བསགས་ཅིག་ཆུ་མ་རེད། འོ་འགྲོ་ཕྱིན་ད་ང་རྒྱ་གར་འགྲོ་ལོ་གསུམ་རྗེས་ལ། ལོ་གསུམ་ཏག་ཏག་རྗེས་ལ་འགྲོ་ཡིན་པ། སོ་འོ་འགྲོ་བཞིན་རེད། ད་ང་ཡ་ད་མ་དེན་སྐད་བཤད་དེ་ར་ཡ་ང་ཏིས་ཅིག་ཁ་ལོ་རེད། སྐད་ཆ་མང་པོ་བཤད་ར་ང་ཐང་ཆད་འདུག་ཨུ་འགྲོ་ས་ཡི་དུ་ར་འོ་འདི་གི་ད་ས་ཆུ་ར་སྐད་ཆ་ཡང་པག་པག་པ་ཤི་ནས། སོ་ང་འདི་ག་ལ་ཡིན་ན་ཡང་ད་སི་པེ་ཤ་ལི་དེ་ཊེ་རེ་ཝལ་ཌོ་ཀུ་མེན་ཊི་ད་འདི་རེད་འགྲོ་ཅིག་ཐམ་ནེལ་འགྲོ་སོ་རེད་ཡང་། Let's go. ད་ཡ་དང་པོ་ནི་འདི་དྲིས་ར། སུ་སུ་གི་སུ་སུ་ཊེ་རེ་ཝལ་ཌོ་ཀུ་མེན་ཊི་ཨེ་པ་ལའི་བྱས་ཡོད་རེད་ལབ་ནི་ཡོད་མ་རེད། འོ་འདི་ཨ་ནི་སུ་སུ་ཨེ་ལི་ཇི་བལ་ཆགས་ཀྱི་རེད་ཊེ་རེ་ཝལ་ཌོ་ཀུ་མེན་ཊི་རག་ལ། འོ་འདི་སུ་སུ་ཆགས་ལབ་ན། The only person who has refugee status. རང་གལ་སྲིད་རང་ལ་refugee status notice of decision hearing ཚར་ས་ཡི་རྗེས་ལ་ཡ་ notice of decision ཅིག་པེ་པར་ཅིག་རག་ད། འོ་འདི་ཡོད་ན་ཨ་ནི་རང་travel document apply བྱས་ཡོད་རེད། གལ་སྲིད་རང་འགྲོ་ལ་རང་ཞེ་ས་ཡོད་འགྲོ་ཞུ་ཐུ་ཞེ་ས་ཡག་པོ་མེད་ད་སོ། གལ་སྲིད་ཁྱོད་ལ་ཨ་ནི་ཡ་ travel no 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 གལ་སྲིད་ཁྱོད་ལ་notice of decision ཅིག་ཡོད་ར་ད་འོ་འདི་ཡོད་ན། If you are a protected person, then only you can apply for travel document. ཧོ་སི། ཨ་ནི་འོ་འགྲོ་བཞིན་རེད། ད་གལ་སྲིད་སྐྱབས་བཅོལ་ཞུ་ཨེ་འགྲོ་ཡིན་ན་སྐྱབས་བཅོལ་ཞུས་ཚར་ཟིན་ར། ཨ་ནི་ཧེ་རིང་འགྲོ་འགྲོ་ཡོད་རེད། ཨ་ནི་ཤོག་གུ་རག་ཡོད་རེད། ཨེ་འདྲ་ཡིན་ན་then ཁྱོད་ travel document ཞུ་ཡ་ཡོད་མ་རེད། ག་ལབ་ན་ཁྱོད་རང་ལ་ notice of decision དེ་དགོས་རེད། ད་ protected person ཡིན་ལབ་ནས་ status ཅིག་ཡོད་ར། འོ་འདི་དགོས་རེད། སོ་འོ་དེ་གཅིག་ཕྱི་མ་ཞིག་གི་ཟེར་ལང་ཚོ་ཡོད་ན། འོ་འདི་བྱས་ཙང་དང་པོ་དེ་ལ། ཨ་ནི་གཉིས་པ་དེ་ལ་ག་ལ་ཡིན་ན་ཡ་གལ་སྲིད་རང་ལ་འོ་འདི་ད་ང་ཚོ་སྐྱབས་བཅོལ་ཞུ་རག་ཚེ་རྗེས་ལ་ང་ཚོ་ཁ་ཆུ་མང་ཆེ་འདི་བྱེད་ཡོད་ད། 100་ནས་99%་ད་ཚང་མ་PR ཞུ་བ་འགྲོ་ཡོད་ཀྱི་རེད། ང་ཚོ་PR ད་of course ཁེ་ན་ཌ་སླེབས་ནས་PR ཞུ་ཡ་དེ་ད་གལ་ཆེན་པོ་རང་ཡང་། གལ་སྲིད་དེ་ལ་པར་མ་ནེན་ཊི་ད་བསྡད་རུང་ན། ཨ་ནི་འོ་འདི་གི་PR ཞུ་བ་འགྲོ་ར་དང་པོ་ད། དང་པོ་PR ཞུས། ཨ་འདི་རྗེས་ལ་ཡ་འདི་ཞུ་ན་འགྲོ་ར། དེ་ནས་སུ་འདོད་པར་ད་up to you མ་རེད། ད་གལ་སྲིད་ད་PR པོ་སེ་ད་ཕར་ཟུར་ལ་བཞག་ར། དེ་ལ་ད་ཨིན་ཕོར་མེ་ཤན་དེ་མེན་ག་རེ། ད་རྒྱ་གར་འགྲོ་ཡ་དང་ཨེ་འགྲོ་ཞིག་ག་ལ་གལ་ཆེ་དུས་དུས། ཨ་ནི་ཡོང་འདི་ལ་གོ་ར་སོ། ད་ཡང་ང་ཚོ་ལ་ཊེ་རེ་ཝལ་ད་འདི་ཌོ་ཀུ་མེན་ཊི་ཡོད་ན། ཨ་ནི་རྒྱ་གར་འགྲོ་ཆོག་ཧོ་སི་འདི་ཊེ་རེ་ཝལ་ཌོ་ཀུ་མེན་ཊི་དེ། ཨ་ནི་ཡ་ད་འདི་ག་འདྲས་ཨེ་པ་ལའི་བྱེད་ཀྱི་ཡིན་པས་ལི་ར། འདི་ཨེ་པ་ལའི་བྱས་འདི་དཔེ་ཀོམ་པི་ལི་ཀེ་ཊེཌ་ཡོད་མ་རེད། འདི་ཨེ་པ་ལའི་བྱས་དཔེ་ལས་སླ་པོ་ཡོད་རེད་ཡ། ད་ང་ཚོ་སུ་མོ་སུ་ཡིན་ན་རེད་ཡ། ང་ཚོ་ཅིག་ཁ་ལོ་རེད། ལས་ཀ་ཅིག་མ་ཅིག་ཁ་ལོ་སི་ཊེབ་དང་པོ་མ་ལེན་པ་འདུག་ཡ། ཨམ་ཅོག་ཉན་བསྡད་ན་ཨེ་འདྲ་བྱུང་ཨེ་འདྲ་བྱུང་ལ་འདི་ཀོམ་པི་ལི་ཀེ་ཊེཌ་ཚོ་མཐོང་གི་འདུག་ཡ། འོ་འགྲོ་གཅིག་པ་གཅིག་རྐྱང་རེད་ད། Travel document ང་དང་པོ་ནས་ཨེ་པ་ལའི་མ་བྱེད་དུས་ར། སྐད་ཆ་དྲིས་ཡ། ག་འདྲ་བྱུང་ན་ག་བྱུང་ན་ལ་སྐད་དྲིས་ར་ནི། ཁོ་ཚོས་ཤོག་གུ་འདི་ཨེ་པ་ལའི་བྱེད་རེད། ཕར་བྱེད་རེད། ཚུར་བྱེད་རེད། ཡར་མར་འགྲོ་ལ་ར། ཨ་ཡ་ཅི་སེ་ང་ལ་བསམ་གི་འདུག་ཡ། But སོ་སོ་བྱེད་དུས་ར་སི་ཊར་ཊི་བྱེད་དུས་ཨ་ནི་ཨེ་འདྲ་ཀོམ་པི་ལི་ཀེ་ཊེཌ་མི་འདུག་ལ་ཡིན་ཡ། འོ་འདི་གི་འདི་ཨེ་པ་ལའི་བྱས་ལ་འདི་སྒོར་མོ་ག་ཚོད་ཞིག་ལབ་པ་ཡ། སྒོར་མོ་ཕལ་ཆེར་སྒོར་མོ་200་ཙམ་འགྲོ་ཡོད་ཀྱི་རེད། སྒོར་མོ་200། ཌོ་ལར་ད་200་ལ་སྒོར་མོ་200་ན་གཅིག་པ་ར། སྒོར་མོ་200་འདྲ་ཞིག་འགྲོ་ཡོད་ས་རེད་ཡ། དེ་ཨེབ་ལའི་བྱས་བྱས་ངས་ཅི། If I'm not wrong, ཡ་ཊོ་ཊལ་ཡ་མ་ཕྱིན་སྒོར་མོ་200་ས་འགྲོ་འདུག་ཨ་ནི་ཡ་ཨེ་འདྲ་ཞིག་རེད། ཨ་ནི་འདི་པྲོ་སེས་བྱས་ཅིག་ཕོན་ནམ་བར་དེར་བཞག་འོ་ཡ། དེ་ལ་ཕོན་ནམ་བར་ཅིག་བཞག་འོ། ཨ་ཅག་ཨ་རི་ཡ་ཅིག་ཕོན་ནམ་བར་བཞག་འོ། ཨ་ཅག་ཨ་རི་ཡ་དེ་ད་ང་འགྲོ་ཡ། ང་ཨ་ཅག་ཨ་རི་ཡ་རྩར་འགྲོ་ཡ། ཤུ་ལ་ག་རེ་ཡིན་ན་མེད་ན། PR ཞུ་ནས་ཨ་ཅག་ཨ་རི་ཡ་རྩར་འགྲོ་ནས་རོགས་པ་བྱེད་སོ། ཨ་ནི་ཊེ་ཝལ་ཌོ་ཀུ་མེན་ཊི་དེ་ཨ་ཅག་ཨ་རི་ཡ་རྩར་འགྲོ་ནས་བྱེད། ཝོརཀ་པར་མིཊ་ད་ང་ཤུ་ག་རེ་ཡིན་ན་ཨ་ཅག་ཨ་རི་ཡ་རྩར་འགྲོ་གི་ཡོད་ཡ། ཡང་ཨ་ཅག་གཞན་པ་བས་འདུག་ར། ཡང་རོགས་པ་བྱེད་མཁན་སུ་ཁྱོད་རང་འདོད་པ་རེད། སུ་རྩར་འགྲོ་ན། སུ་ཨེ་ཝེ་ལེ་བལ་ཡོད་ན་ཁྱོད་རང་སུ་འགྲོ་ན་གཅིག་པ་རེད། ད་ཡང་གཅིག་ལ་པྲོ་སེས་ཚང་མ་གཅིག་པ་གཅིག་རྐྱང་བྱེད་ཀྱི་རེད། ཨ་ནི་ང་ཨ་ཅག་ཨ་རི་ཡ་གི་ཁྱོད་རང་ལ་ཡ་ངའི་ཕོན་ནམ་བར་སྤྲད་ར། གལ་སྲིད་རང་རྒྱ་གར་འགྲོ་ཡ་ན་ཊེ་ཝལ་ཌོ་ཀུ་མེན་ཊི་ཞུ་ཡ་ན་ཨ་ནི་ཨ་ཅག་ཨ་རི་ཡ་ལ་ཕོན་བཏང་། And then ཨ་ནི་ཤུ་ག་རེ་ག་རེ་དགོས་རེད་ལབ་ནས་ར། འོ་འགྲོ་ལ་ར། ཨ་ནི་ཨ་ཅག་ཨ་རི་ཡ་གི་ཁྱོད་རང་ལ་ལེ་ཤུ་འདི་དགོས་རེད་འདི་དགོས་རེད་འདི་དགོས་ལབ་ནས་ཡ། འོ་ཚང་མ་རང་རེ་ཌི་བྱས་བཞག And then པེ་ཤ་བཞག་རེ་ཌི་བྱས། And then that's it. ཁྱོད་རང་ཊེ་ཝལ་ཌོ་ཀུ་མེན་ཊི་དེ་རག་ཡ་ཧོ་སེ་འགྲོ་གི་རེད། ཨ་ནི་འདི་ཞུས་ཚར་ར། སོ་འདི་ཞུས་ཚར་ལ་འདི་ཞུས་ཚར་ན་འདི་ཡ་ཁྱོད་རང་ལ་ཟླ་བ་གཅིག་ཙམ་ན་རག་ཡོད་རྒྱུ་རེད། གལ་སྲིད་ཁྱོད་ཤུ་གུ་ད་རྒྱང་དུས་ཏག་ཏག་ཁག་པོ་ཞིག་མ་ནོར་བྱས། ཨ་ནི་སའིན་རྒྱག་འགྲོ་མ་ནོར་བྱས། ང་འགྲོ་སའིན་རྒྱག་དྲན་པ་བྱས་ཤག་སའིན་གཅིག་རྒྱག་མི་འདུག་ནི། ང་ཡ་ཊེ་ཝལ་ཌོ་ཀུ་མེན་ཊི་ལེན་ལ་ག་ཚོད་འགོར་སོང་། ཟླ་བ་4་འགོར། ཟླ་བ་4་འགོར་སོང་ང་ལ་ཊེ་ཝལ་ཌོ་ཀུ་མེན་ཊི་འདི་རག་ལ། ཁ་ལ་དང་པོ་གཅིག་སླེབས་ས་ཤུ་གུ་གཅིག་རི་ཇེཀ་བཏང་ཤིང་ཡ་ཅི་ཡ། ཊེ་ཝལ་ཌོ་ཀུ་མེན་ཊི་རི་ཇེཀ་བྱས། སོ་རི། དང་པོ་སླེབས་ས་ར་ཡ། རི་ཊརན་གཅིག་སླེབས་ས་ཉེ་ཅི། ཤུ་གུ་རི་ཊརན་གཅིག་སླེབས་ས་ཡ། ཕ་ནས་ནི་ང་བསམ་པ་ཊེ་ཝལ་ཌོ་ཀུ་མེན་ཊི་རེད་བསམ་ས། ཊེ་ཝལ་ཌོ་ཀུ་མེན་ཊི་མ་ཤི་ཉེ་རི་ཇེཀ་བཏང་ཤི་ཕའིལ། ངའི་ཨེབ་ལི་ཀེ་ཤན་ཅིག་རྒྱང་ཡ་རོགས་ནི་རི་ཇེཀ་བཏང་ཤི། ང་ད་ཡོད་སེམས་པ་ཅིག་ངུ་ཡིན་པ་ཤི་མ་ཤི། ཁ་ནས་ང་ལོ་གསར་ལ་འགྲོ་བསམ་ས་ར། ལོ་གསར་ལ་འགྲོ་ཡ་འཆར་གཞི་ཡོད་ད་ར། སྔོན་ཆད་ད་ང་རག་གོ་ར། ཁ་ནས་ངའི་སྤྱི་ཟླ་10་པ་ལ་རྒྱང་ན། ཉུང་མཐའ་ལ་ཡ་ཟླ་བ་1་ལྷག་འགོར་གྱི་ཡོད། ང་སྤྱི་ཟླ་11་12་ལ་ད་ང་རག་ཚར་བྱུང་སོང་ཕྱིན་ན། ཡིན་ན་ང་རག་མ་ས། ཁ་ནས་ངའི་ནོར་ཤི་ནོར་འཁྲུལ་བྱེད་དོ་ངེད་ཀྱི། འོ་འདི་གི་ཨ་ནི། ནོར་འཁྲུལ་བྱེད་དུས་ནི་སོ་སོ་ནོར་འཁྲུལ་ར་ད། ངའི་ནོར་འཁྲུལ་ཤོར་འདི་པས། གཞན་པ་སུ་ག་ནོར་འཁྲུལ་མ་ར་ད། ང་ར་སེམས་སྐྱིད་མི་འདུག་ང་ར་ནོར་འཁྲུལ་ར། ང་ཡོད་ངུ་ཡི་ད་ར་ཡ། ཨ་ནི་འདི་དུས་སྤྱི་ཟླ་2་པ་ཟིན་ཚར། གཉིས་པ་མ་རེད། སྤྱི་ཟླ་དང་པོ་རུ་ཞིག་ནི་ཧ་གོ་ས། ཨ་ནི་ང་སྒོ་ནས་ཨེབ་ལའི་ཕྱིན་པ་འདི་དུས་ད་ལས་ཆ་ར་ང་ལོ་གསར་འགྲོ་ཡ་ར་མ་སོ། མོ་འདི་ང་ད་སྤྱི་ཟླ་4་པ་ལ་འགྲོ་ས། འོ་འགྲོ་ཞིག་རེད། སོ་རང་སོ་སོ་ངོས་ནས་ཨ་ནི་ནོར་འཁྲུལ་ཆེ་མ་ཤེས་ནས་ཡ་བར་བར་ཅེག་ཅིག་ཐེངས་མ་གཉིས་གསུམ་སོ་ར་ཡ་ཡག་པོ་ཕྱིན་ཅེག་ཅིག་འོ་འགྲོ་ཅིག་ར། ཨ་ནི་ཁྱོད་ལ་ཟླ་བ་1་ནང་ལ་ད་རག་ཡོད་གི་ད་དེ། ཡ་ཟླ་བ་1་ནང་ད་རག་ཡི་རེད། སོ་འོ་འདི་ལ་ཡིན། ད་ངས་ཀྱི་ང་རང་ཡང་ག་རེ་ནོར་འཁྲུལ་བྱེད་ཀྱི་ཡོད་དེ་ཁྱོད་རང་ཚོ་མ་བྱེད་ན་བསམ་ནས་ཡ། ག་ལ་ང་ཚོ་ཡང་ངའི་ཨ་མ་ཡིན་ད་ལེ། ཁྱོད་སློབ་སྦྱོང་ཡོད་ན་ཡིན་ནི་ནོར་འཁྲུལ་ཡོད་ན་ཤོར་གྱི་འདུག་ལེ་རེད་ཡ། ང་ཚོ་སློབ་སྦྱོང་མེད་ན་ཡིན་ནོར་འཁྲུལ་ཡོད་ན་ཤོར་གྱི་མི་འདུག་ལེ། ང་ཚོ་ཨ་མ་འོ་ཚོ་ན་སློབ་སྦྱོང་མེད་ར། ཨ་ནི་ཁོ་ཚོ་ཉིན་ཅན་ཤུ་གུ་རུ་ཞོག་འགྲོ་དུས་ད་དངངས་སྐྲག་རུ་སྐྱེ་ཡོད་ཟེར་ར། ཨོ་གཅིག་ནོར་མེད་ན་ད་མི་ལ་སྐད་དྲན་ཆོག་འདི་འགྲིག་འདུག་འགྲིག་མི་འདུག་ན་གཅིག་ཡོད་ར། ཁོ་ཚོ་བར་མ་ཅེག་བྱེད་དུས་ཁོ་ཚོ་ནོར་གྱི་མ་ར། ང་ཚོ་འགྲོ་ན་ཨོ་ཤིང་ཁྱོད་མཚན་རྒྱབ་ཅེག་བྱེད་རུང་མཚམས་མཚམས་འདི་བྱེད་དོ་ཡང་། ཨེ་ནོང་པོ་བྱེད་དང་འོ་འདི་གི་ལེ་སན་འོ་འདིར་ད་ཡག་པོ་ཕྱིན་ཅེག་བྱས་ཏེ། ཨ་ནི་ཊེ་ཝལ་ཌོ་ཀུ་མེན་ཊི་འདི་ཡ་ལ་ས་ཨ་ནི་རག་ཚར་ན་ཨ་ནི་བི་ཟ་ཞུ་ཡ་རེད། ཨ་ནི་ཡ་གཞན་པ་ཅིག་ག་ལ་བསམ་སོང་ན། ད་ཕོར་ཨེག་ཛམ་པལ་དེ་རིང་ཁྱོད་ཊེ་ཝལ་ཌོ་ཀུ་མེན་ཊི་ཞུས་མ་བྱས་ཤི་ར། And then འདི་ཡོ་ཡ་བའི་མེལ་ལི། བའི་མེལ་ལི་རེད་ཡ། ཁྱོད་ལ་རི་ཊརན་བྱ། ཡང་བཊ་ཨེ་དེ་མེལ་བོགས་ན་བདག་གཞན་མར་ད་ཁྱོད་རང་རང་ལག་པ་ལ་ལེན་དགོས་རེད་ད། སའིན་རྒྱག་དགོས་རེད་ཡ། གལ་སྲིད་ཁྱོད་མེད་ན་ནང་ལ་ཁོ་ཚོ་གི་ཡ་འདི་ཤུ་གུ་འདི་ནིའར་ཨེསི་ཊི་ཨོ་ཕིས་ལ་འཁྱེར་འགྲོ་འདུག་ཡ། ཨ་ནི་ཁྱོད་ཧ་གོ་མ་རེད་ད་ཡ། ཨན་ལེས་ཁྱོད་ཀྱི་ཧ་ལོ་རེད་འདི་བྱེད་ན་མ་ཤི། ཊེག་ཏུ་དང་ཨ་ནི་ཕོན་དུ་བཏང་ནས་ཡ་འབྲེལ་བ་བྱེད་ན་མ་ཤི་ཡ། ཁྱོད་ཧ་གོ་མ་རེད། ཡ་ང་ཡི་འགྲོ་བཞིན་ཧ་གོ་མ་ས། ཨང་དེ་ངས་རི་ཇེཀ་ཆགས། ངས་ཞིག་ཊེ་ཝལ་ཌོ་ཀུ་མེན་ཊི་རི་ཇེཀ་ཆགས་དེ་ལས། ང་ནང་ལ་ཡོད་མ་ར་དུས་དུས་རི་སིབ་བྱས་ང་ལ་ཕོན་འགྲོ་ཧ་གོ་ཤི་ལེ་མ་ས་ར། ཨ་ནི་ཡ། ཕ་རང་གི་ཁྱི། ཨོ་ཕིས་ལ་བསྡད། ཨོ་ཕིས་ལ་ཉི་མ་15་བསྡད། ང་པིག་ཨབ་བྱ་འགྲོ་ཡོད་མ་ར། ཨ་ནི་ཕ་རང་གི་རི་ཊརན་འགྲོ་ཤི། སོ་འོ་དེ་ཡོད་འགོར་གྱི་འདུག་ཡ། འོ་དེ་ཁྱོད་རང་ཚོ་བར་བར་ཅེག་ཅེག་བྱེད་ཡ། ངས་ཅི་དེ་ག་ལེ་འདོད་མི་འདོད་ཡ། ཁོ་ཚོ་ལ་ཕོན་བཏང་ཡོད། ཁོ་ཚོ་ལ་ཕོན་འབྲེལ་བ་བྱས་ཡོད། འོ་འགྲོ་ཅི་རེད། སོ་ཊེ་ཝལ་ཌོ་ཀུ་མེན་ཊི་རག་ཚར་ན་ནི་བི་ཟ་ཞིག་ལབ་ར། བི་ཟ་ཞིག་པྲོ་སེས་ཏིས་ཅིག་ཁ་ལོར། ཀོམ་པི་ལི་ཀེ་ཊེཌ་ད་ཡོད་མ་རེད་ད་ཡིན་ནི། ཅིག་ཡོད་ད་ཁྱེད་ཚོ་ཅིག་ཕར་འགྲོ་ཚུར་འགྲོ་འགྲོ་ཆུར། སོ་བི་ཟ་ཞིག་པྲོ་སེས་དེ་ག་འདྲ་ལབ་ན་ང་དེ་ལ་ཨི་མེལ་ཅིག་བཞག་ཡོད། འོ་ནི་ཨི་མེལ་འདི་ལ་ཡ་ཁྱོད་མེལ་བཏང་བ་ད་མེལ་ལ། ཧོ་སེ། ག་ལ་རེད། ང་ཨི་མེལ་ནང་ཁ་ཐུག་ཐུག་ལབ་ན་ང་རྒྱ་གར་འགྲོ་ཡིན། ཨ་ནི་ང་ལ་ཊེ་རེ་ཝལ་ཌོ་ཀུ་མེན་ཊི་ཡོད། ཨ་ནི་ག་རེ། ཨ་ནི་ང་ཧ་ལོ་རེད། བི་ཛ་དགོས་འདུག་ལབ་ནས་ཡང་ཨིན་ཌི་ཡ་རྒྱ་གར་འགྲོ་ཡ་བི་ཛ་དགོས་འདུག་ལབ་ནས་ཨེ་རོ་བཞིན་མེལ་ཅིག་བཏང་བ་རེད། ཨ་ནི་མེལ་བཏང་དུས་ཁོང་ཚོ་ཡིས་ག་རེ། ཚུར་མེལ་སླེབས་ཡོད་ཟེར། ཨི་མེལ་ཅིག་ཡ། རི་ཊརན་ཨི་མེལ་ཅིག་ཨ་ནི་ག་རེ། ཁྱོད་རང་ལ། ཨོ་ཁེ། ཁྱོད་རང་ལ་ཨ་ནི་ག་རེ། ཊུ་རི་སི་ཊི་བི་ཛ་དེ་ཟླ་བ་3་རིང་གོ་ཨ་ནི་བི་ཛ་རག་ཡ་རེད་འདུག་ལབ་ནས་ཨེ་འདྲ་ཞིག་ཨི་མེལ་ཅིག་སླེབས་ཡོད་ས་རེད། སོ་ངའི་ཀེ་སི་དེ་ཌི་ཕ་རེན་ཊི་རེད་ཡ། ག་ལ་ནི་ངས་ཞིག་ག་རེ་ནི་ང་ཌི་ཕ་རེན་ཊི་ཞིག་མི་གཞན་པ་དང་། སོ་ངས་ཀྱི་ཨི་མེལ་བཏང་ཡིན་པ། ངས་ཨི་མེལ་བཏང་ནས་ང་ལན་སླེབས་མ་སོང་། ཨི་མེལ་གཅིག་བཏང་ཡིན། གཉིས་བཏང་ཡིན། གསུམ་བཏང་ཡིན་ཡ། སྔོན་ཆད་ན་ཉི་མ་གཅིག་ནང་ཨི་མེལ་རི་ཊརན་ཚུར་དེ་སླེབས་ལ་རི་པ་ལའི་སླེབས་ལ་ཟེར་ཡ། ང་ལ་ཐེངས་མ་གསུམ་བཏང་ཡིན་པ་ངའི་ཨི་མེལ། ང་སླེབས་མ་སོང་། ང་འུ་ཐུག་སོང་། ང་རྒྱ་གར་འགྲོ་རོགས་ཡོ་ཡོ། ཨ་ནི་གི་ཧ་ཅི་རེད། ཕའི་ཨོ་ཕིས་ལ་འགྲོ་ཡིན། ཨོ་ཕིས་དེ་ངའི་དེ་ལ་བླུགས་ར། པར་ཁོར་བླུགས་དེ་ལ་པར་འགྲོ་ཞིག་བླུགས། ཨོ་ཁེ། ཨོ་ཕིས་དེ་འགྲོ་ཡིན་པ། ཨོ་ཕིས་དེ་འགྲོ་ནས་ག་རེ། ཨོ་ཕིས་ག་དུས་འགྲོ་ལབ་པ་ཡ། ཝེན་སི་ཌེ་འགྲོ་ད། Wednesday after ཆུ་ཚོད་3པ། 3 PM། ཨོ་ཁེ། Wednesday after 3 PM འདི་ལ་ཝོག་ཨིན་འདུག་ཝོག་ཨིན་འདི་ཆུ་ཚོད་3པ་ནས་4དང་ཕྱེད་ཀ་འགྲོ་གི་རེད། ཆུ་ཚོད་5འགྲོ་གི་ཁོང་ཚོ་སྒོ་རྒྱག་ཡོད་ས་རེད་ཡ། ཨ་ནི་ཆུ་ཚོད་3པ་ཡིན་ན་3པ་རང་ལ་ཕར་སླེབས་ཚར་ཅིག་ཧ་ལས་ན་མཚམས་མཚམས་ལའིན་ཨིན་རིང་པོ་འདུག་ཨ་ནི་ལས་ཀ་བྱེད་མཁན་རྒྱ་གར་འདི་ཚོ་ར། ཨ་ནི་མཚམས་མཚམས་རྒྱ་གར་འདི་ཚོ་ཡ། ཧ་ལས་རེད། ཨིན་འགྲོ་ལས་འདུག་གི་ལས་ཀ་བྱེད་མཁན་འདི་ཚོ་མ་རེད། ལས་ཀ་བྱེད་མཁན་འདི་ཚོས་ཨོ་ཆུ་ཚོད་4་དེ་ཆགས་ཆགས་ཚོ་ད་ཁོ་ཚོ་མར་བཏང་ཤག་འགྲོ་ཡ་ཡ། ནང་འགྲོ་ཡོད་འགྲོ་ཡ། ངའི་མདུན་ལ་ཁོ་ར་ཨིན་འགྲོ་ཆགས། རྗེས་ལ་ཤོག་ལབ་འགྲོ་ལས་འདུག་ཡ། སོ་འོ་འདི་གི་གང་ཐུབ་ཐུབ་མགྱོགས་པོ་འགྲོ་ན་འགྲོ་ན་སོ་སོ་ཁེ་བཟང་རེད། མང་པོ་ཝེཊ་བྱུང་མ་རེད། ལས་ཀ་མགྱོགས་པོ་ཚར་གི་རེད། ལས་ཀ་ཉི་མ་གཅིག་ཉི་མ་འགྲུབ་འགྲོ་ར། གལ་སྲིད་ཝེན་སི་ཌེ་དེ་ཉི་མ་ཚར་མ་སོང་ན་ཨ་ནི་ནེག་སི་ཝེན་སི་ཌེ་དགོས་རེད་ཡ། སོ་འོ་འདི་གི་ངའི་ས་ཇེ་ཤན་ལ་ཆུ་ཚོད་3པ་རང་ལ་ཕར་ཨོ་ཕིས་སླེབས་ཚར་ཅིག་ལའིན་འགྲིག་འདུག་ཆུ་ཚོད་3པ་ཉིན་སླེབས་ནས་འགྲོ་གོ་ལའིན་འགྲིག་འདུག་ཁྱོད་རང་། སོ་འོ་འདི་སོ་སོ་ཁེ་བཟང་ར། འོ་འགྲོ་གི་རེད། ཨ་ནི་ངའི་ལ་ཟེར་ན་ད་གལ་སྲིད་ཁྱོད་ལ་ཡ་ཨི་མེལ་ལ་རི་པ་ལའི་མ་སླེབས་ན། Then only you have to go to that office. གལ་སྲིད་ཨི་མེལ་ལ་རི་པ་ལའི་སླེབས་ན། Then ཁྱོད་འགྲོ་མ་རེད། ཁྱོད་ཌའི་རེག་ཊི་BLS་ལ་ཡ་བི་ཛ་ཞུ་བ་འདོད་ཧོ་སི་ཀུ་ཚུ་སི། སོ་ད་ཡ་ཕ་ནས་ཡ་གལ་སྲིད་ཁྱོད་ནི་ཕར་འགྲོ་ཚུར་འགྲོ་བྱེད་རུང་མགོ་འཁྲུག་གི་ཡོད་ང་རང་ཡིན་སྐད་ཆ་ཡག་པོ་བཤད་ཐུབ་མ་ར། འོ་འདི་ལ་ཐུག་མི་འདུག་ཡག་པོ་བྱེད། ད་གལ་སྲིད་ཡ་ཁྱོད་དེ་ད་འདི་ཨོ་ཕིས་ཞིག་ར་ཀོན་སུ་ལེཊ་ཨོ་ཕིས་འདི་ལ་ཡ་འགྲོ། གལ་སྲིད་ཁྱོད་ལ་ཨི་མེལ་མ་རག་ན་ཕར་འགྲོ་ར། Of course walk in འགྲོ་ར། ངའི་ལ་སང་ཝོག་ཨིན་འགྲོ་དུས། ཨ་ནི་ཁྱོད་ཧ་ལས་རེད། ང་རྒྱ་གར་འགྲོ་ཡིན། ཨ་ནི་ངས་རང་ཚོ་ལ་ཨི་མེལ་བཏང་ཡིན་ལས། ཐ་མ་ཡ་ཁྱོད་ཨི་མེལ་བཏང་ཡོད། ཨི་མེལ་རི་པ་ལའི་མ་སླེབས་ན་གཞི་ནས་རྒྱུག་ཨོ་ཁེ། ངས་ཁྱོད་རང་ཚོ་ལ་ཨི་མེལ་བཏང་ཡིན། And ཨི་མེལ་འདི་ལ་ང་རི་པ་ལའི་སླེབས་མ་སོང་། That's why ང་དེ་སླེབས་ཡིན་ལབ་ནས་ཡ། ཨོ་ཕིས་ལ་སླེབས་ཡིན་ལབ་ར། ཁོང་ཚོ་ག་རེ་དགོས་ལབ་རེད་ཡ། ང་འདི་དགོས་ལབ་ར། ག་རེ། ང་ཨེ་པུ་རུ་ཝལ་ཡི་གེ་ཞིག་དགོས་འདུག་ལབ་རེད་ཡ། BLS་ལ་ང་ག་རེ་རྒྱ་གར་འགྲོ་ཡ་ལ་བི་ཛ་ཨེ་པ་ལའི་བྱེད་ཆེད་དུ། གལ་སྲིད་རང་ལ་ཡ་ག་རེ་ཁོང་ཚོ་ཨེ་པུ་རུ་ཝལ་མེད་ན། BLS་ལ་བི་ཛ་ཨེ་པ་ལའི་བྱ་འགྲོ་ར་ཡ། བི་ཛ་ཨེ་པི་ལི་ཀེ་ཤན་ཕར་བྱ་འགྲོ་དུས། ཁོང་ཚོས་ཨིན་ལེ་ཤུ་དེ་ཅི་མི་ཁྱིན་ཆོག་ལེ་ཧྲ་ཡ་ཕ་ནི་ནི། ཊོ་རོན་ཊོ་འདི་ཀོན་སུ་ལེཊ་ནས་ཡ་ཨིན་ཅི་མི་ཅི་ཁ་ལོར་ད་ནོ་ཊི་འགྲོ་བྱས་ཞིམ་ན་ཨི་མེལ་རི་པ་ལའི་འགྲོ་བྱས་ཨེ་འགྲོ་ཞིག་གོ་ལེ་རེད་ཡ། འོ་ནི་མེད་ན་ཁོང་ཚོས་ཨེ་པ་ལའི་ཞིག་རོགས་པ་བྱེད་མ་རེད་ད། BLS་གི་ཡ། སོ་འོ་འདི་གི་གལ་ཆེན་པོ་རེད། ཕ་ནི་ནས་ཞུ་གོ་ར་དེ་འོ་སེ། ཁོང་ཚོས་ཁ་ལེ་རུ་ཡོད་ད་ཕའི་ཀོན་སུ་ལེཊ་གི་ཁ་ལེ་ནས་ན། ཨོ་དགོས་མ་རེད་ཁྱོད་ཚོ་ག་རེ། རའིཊ་ལེ། ཁོང་ཚོས་ཏིར་ལེ་རེད་ཡ། ཁྱོད་རང་ཁ་ལེ་རེད། ནོ་ནོ་ང་འགྲོ་ཡིན་ལེ་རེད་ཡ། ང་འགྲོ་ཡིན། ཨ་ནི་ང་ག་རེ། ཁོང་ཚོས་ཡིན་གཅིག་མིན་གཅིག་ཤུ་གུ་དགོས་ལེ་འདུག་ལེ། ནས་ཀོན་སུ་ལེཊ་ནས་ཨེ་པུ་རུ་ཝལ་དགོས་ལེ་འདུག་འོ་འདི་གཅིག་པོ་ཨ་ནི་འོ་འདི་ཁོང་ཚོ་ཤི་ནས་བྲིས་གཞན་པ་ཕར་ཕྱིན་སུ་ཅིག་ཕར་བཏང་ཚུར་བཏང་བྱས་ནས་ཨ་འདྲས་ཅིག་བྱེད་དུས་ཡ། ཕ་ནས་ཕར་རྒྱུག་ལ་ཕ་ནས་ཚུར་རྒྱུག་ལ་ཨ་ནི་ཁར་བསྡད་ཅོག་དཀྱིལ་མ་ལ། སོ་འོ་འདི་ཡང་སེ། BLS་ལན་ཅིག་ཡོད་རེད་ཡ། འོ་འདི་ལ་འདྲ་འོ་འདི་ཅིག་པའི་ཨོ་ཕི་སི་ཅིག་བསྡད་ཤག་ཧོ་སེ། ད་ཁྱོད་ཤུ་གུ་ནོ་ཊི་དེ་ང་སྡོད་སྡོད་བཏང་ཚིག་གོ། Anyways ནོ་ཊི་དེ་མི་འདུག་ད། But ནོ་ཊི་འོ་འདི། ད་གལ་སྲིད་ཁྱོད་ཡ་BLS་ལ་ཡ་ཧ་ཅང་རེད། BLS་དེ་ལ་ཧ་ཅང་རེད། ཁྱོད་ཨེ་པོའིན་མེན་ཊི་བུག་བྱས་ཧོ་སེ། སོ་སོ་ཨེ་པོའིན་མེན་ཊི་བུག་བྱས། And then ཁྱོད་ཕར་འགྲོ། ཨ་ནི་ཁོ་ཚོ་གི་ཨེ་པོའིན་མེན་ཊི་ལ་འདི་ཡོད། Visa appointment ཨེ་འགྲོ་བྱོས་ན་ཨེ་འགྲོ་བྱོས་ཨོབ་ཤན་འགྲོ་བྱོས། འོ་འདི་ཨེ་པོའིན་མེན་ཊི་བཟོས། ཨ་ནི་ཨེ་པོའིན་མེན་ཊི་འདི་གང་ཁ་ལོ་རེད། ག་ཚོད་སྔ་པོ་བཟོས་ཐུབ་ན་ཡག་ཤོས་ད། ཞོགས་པ་ཁ་སང་8པ་ལ་སྒོ་ཕྱེ་གི་རེད་ཡ། ཨ་ནི་ཁོ་རང་ཡ། གང་མགྱོགས་མགྱོགས་ཨེ་པོའིན་མེན་ཊི་ཞུ། སྔ་པོ་སྔ་པོ་འགྲོ་ན་ཁེ་བཟང་ཁ་ན་མགྱོགས་པོ་ཚར་གྱི་རེད་ལ། ཕྱི་པོ་འགྲོ་ན་ལས་ཀ་དེ་ཕྱི་པོ་འཐེན་ན་ཕྱི་པོ་ལྷག་ཡ་ར། འོ་འདི་གི་འོ་འགྲོ་ལྷག་ཡ་ར། སོ་ཕར་འགྲོ་ར། ཨ་ནི་ཁོང་ཚོ་གི་བི་ཛ་ནི་བི་ཛ་ཨེ་པ་ལའི་བྱེད། ཁྱོད་རང་ཡང་ཁ་ཅིག་རོ་ཡོད། བི་ཛ་ཨེ་པོའིན་མེན་ཊི་ཞུ་ཚེ་ར་ཨེ་པ་ལི་ཀེ་ཤན་ཕོརམ་ཅིག་ཡོད་དེ་ལ་ཡ། ཕར་མ་འགྲོ་སྔོན་ལ་ཡ་བི་ཛ་ཨེ་པ་ལི་ཀེ་ཤན་ཕོརམ་ཅིག་ཡོད། འོ་ནི་ཁྱོད་རྒྱང་བར་དང་ཡང་རྫུན་མ་རྫུན་མ་རྒྱང་། ད་རྫུན་མ་རྫུན་མ་ལ་ད་ག་ཚོད་ཡག་པོ་རྒྱང་ཐུབ་ན་རྒྱང་། ཡིན་ན་ཕར་འགྲོ་ར་ཁོང་ཚོ་ཡིན་ནི། ཨོ་ཁྱོད་ཚོ་ཁྱོད་པི་རི་མི་ཡམ་སར་བིས་ལེན་ག་ལེ་རེད་ཡ། པི་རི་མི་ཡམ་སར་བིས་ལ་ཁོང་ཚོ་གིས་རྒྱང་རོགས་བྱེད་ཞུ་ཚང་མ་ཡ། ཨ་ནི་ཁོང་ཚོས་ཞུ་རྒྱང་། ཨ་ནི་ཧ་ལོ་རེད། པྲོ་སེ་སི་མགྱོགས་ག་འགྲོ་ལེ་ཡིར་དེ་ནི་པེ་ཤ་འགྲོ་པེ་ཤ་འགྲོ་པེ་ཤ་ཟ་ཟ་འགྲོ་བྱེད་ལེ་ཡོད་ས་རང་ཤམ་ས་ཡ། ང་འགྲོ་ད་ང་ཚོ་བོད་པ་མང་ཆེ་ད་ང་ཚོ་འདུག་ས་ར་པི་རི་མི་ཡམ་སར་བིས་ལེན་རྒྱུ་འགྲོ་ཐུབ། ཧ་ལ་ང་ཚོ་བོད་པ་གཞན་ཀེ་སི་ཏིས་ཀོམ་པི་ལི་ཀེ་ཊེ་ཌི་ཚོ་ད། བོད་པ་ཚང་མ་ཞིག་ཡོད་མ་རེད། ང་ཚོ་རུ་ང་འགྲོ་ན་ཀེ་སི་ཀོམ་པི་ལི་ཀེ་ཊེ་ཌི་ཚོ་འགྲོ་ཞིག་འདུག་ཧ་ཡ། འོ་འདི་གི་ང་པི་རི་མི་ཡམ་སར་བིས་ལེན་པ། ངའི་རོགས་པ་བས་པི་རི་མི་ཡམ་སར་བིས་ལེན་ཤི། མང་ཆེ་པི་རི་མི་ཡམ་སར་བིས་ད་ལེན་གི་འགྲོ་ཞིག་མཐོང་སོང་ཡ། པི་རི་མི་ཡམ་སར་བིས་ལེན་ན་ཁོང་ཚོ་ལ་རྒྱང་བཅོས་ཚང་མ། ཁྱོད་རང་ཨིན་ཕོར་མེ་ཤན་ཏིས་ཁོང་ཚོས་སློང་གི་ར། འོ་འདི་སྤྲད། ཁོང་ཚོས་རྒྱང་གི་རེད། ཞུ་རྒྱང་ཡ་ཚང་མ་ཁོང་ཚོས་རྒྱང་། པར་པའི་ཕ་རང་ལ་རྒྱབ། ཨ་ནི་ཚང་མ་ཁོང་ཚོ་ཕར་བྱེད་རེད། ལཱསི་ལ་སབ་མི་ཤན་སྐབས་དུ་ཁྱོད་རང་སྟོན་གྱི་རེད། སབ་མིཊ་མ་བྱེད་ངེས་ལ། ཨིན་ཕོར་མེ་ཤན་ཌ་བལ་ཅེག་བྱེད་འགྲིག་འདུག་མི་འདུག་ད། ཨ་ནི་ཡ་ཧ་རེ་སབ་མིཊ་བྱེད་ཤེས་རེད། ཨ་ནི་ཁྱོད་རང་ཨེ་ཌི་རེ་སི་སྤྲད། ཨ་ནི་ཧབ་ཏ་གཉིས་ནང་སླེབས་འདུག་བི་ཛ་ཧབ་ཏ་གཉིས་ནང་ར། གལ་སྲིད་ཁྱོད་རང་ཡང་ཨེ་པི་ལི་ཀེ་ཤན་ཁ་བོ་ནོར་མེད་ན་ཡ། ཨ་ནི་ཟླ་བ་གསུམ་མ་ཅིག་འདི་ར་ཡི་འདུག་བི་ཛ། འདུག་ཟེར་ང་ཚོ་ཊེ་རེ་ཝལ་ཌོ་ཀུ་མེན་ཊི་ལ་ཡ་ཟླ་བ་གསུམ་མ་ཅིག་བི་ཛ་འགྲོ་ཞིག་ར་ཡོད་ས་རེད། འོ་འདི་མི་ཊུ་རི་སི་ཊི་བི་ཛ་ཨ་འགྲོ་ཞིག་རེད་ཤག་ཨ་ནི་གཞན་པ་ཧ་འགྲོ། གཞན་པ་ཧ། འོ་འགྲོ་རེད། ད་སི་ཊེབ་དང་པོ་དང་འགྲོ་བ་ར། དང་པོ་མདོར་བསྡུས་ཅིག་ཞུ་སོ། ཁྱེད་རང་ཚོ་ལ་གོ་ཚོད་འགྲོ་ཅིག་དང་པོ་ཉིད་ཧ་ལ་སོ། དང་པོ་དེ་ཧ་རེ། རྒྱ་གར་ལ་ཊེ་རེ་ཝལ་ཌོ་ཀུ་མེན་ཊི་ལ་འགྲོ་མཁན་འགྲོ་ཡོད་ན། ཁྱོད་རང་ཕར་སི་ཊི་དེ་ག་རེ། པྲོ་ཊེག་ཊེཌ་པར་སན་ཁྱོད་སྐྱབས་བཅོལ་ཤོག་གུ་རག་ཚར་རག་ཚར་སྐོར་ད། སྐྱབས་བཅོལ་ཤོག་གུ་ཞིག་སྐོར་ཡ། Notice of Decision ལ་ཞིག་སྤེལ་ཞུ་རེད། འོ་འདི་སྐོར། གཉིས་པ་དེ་ལ་ག་རེ། འོ་དེ་རྗེས་ལ་ཨ་ནི་རང་ཊེ་རེ་ཝལ་ཌོ་ཀུ་མེན་ཊི་ཨེ་པ་ལའི་བྱས་རེད། ཨ་ནི་ཊེ་རེ་ཝལ་ཌོ་ཀུ་མེན་ཊི་ཨེ་པ་ལའི་བྱེད་སྟངས་དེ་དང་པྲོ་སེ་སི་དེ་དང་ཞུ་ག་རེ་ག་རེ་དགོས་ཡོད་མེད་ཚང་མ། ངས་ད་ཁྱེད་ཚང་འདི་སྒང་ལ་ཕོན་ནམ་བར་ཅིག་ལ་ཕོན་ནམ་བར་ཅིག་ཡོད་ད་ཤེར་བྱུང་ལ་ས། འོ་ནི་ཕོན་ནམ་བར་དེ་ལ་ཨ་ནི་རང་འབྲེལ་བ་བྱེད། ཞུ་ག་རེ་ག་རེ་དགོས་ཡོད་མེད་ཚང་མ་འོ་དེ་ལས་ཡ། འོ་སེ་ཨ་ནི་གསུམ་པ་དེ་ག་ལ་ན། གསུམ་པ་དེ་ལ་ཊེ་རེ་ཝལ་ཌོ་ཀུ་མེན་ཊི་རག་ཚར་རྗེས་ལ་ད་འོ་དེ་གསུམ་པ་དེ་ག་རེ་བི་ཛ་ཨེ་པི་ལི་ཀེ་ཤན། བི་ཛ་ཨེ་པི་ལི་ཀེ་ཤན་ལ་ང་ཚོ་འགྲོ་ད་ང་ཚོ་བོད་པ་འགྲོ་ཡ། རྒྱ་གར་འགྲོ་ང་ཚོ་འགྲོ་ཡིན་ན་ཨ་ནི་ག་རེ་དང་པོ་ག་འགྲོ་རེད། ཀོན་སུ་ལེ་ཊི་ལ་ནི་ཨོ་ཕིས་ཡོད། Toronto Consulate General ཨེ་འགྲོ་ཨོ་ཕིས་ཡོད། དེ་ནི་གང་ཨོ་ཕིས་དེ་ལ་ས། འོ་འདི་ཨོ་ཕིས་ལ་འགྲོ། ཨ་ནི་ཨོ་ཕིས་དེ་ལ་ག་རེ། Either you can email སྒང་ལ་ཤེར་བྱེད་ཀྱི་ཨི་མེལ་དེ་ལ་ཨི་མེལ་བཏང་། ཨ་ནི་ཨིན་ཕོར་མེ་ཤན་ད་ག་རེ་ག་རེ་ཁྱོད་རང་རྒྱ་གར་འགྲོ་ཡིན་ན་ཅིག་ཡ་རི་ཛན་བརྗོད་ར་ཞུ་ག་རེ་ག་རེ་འོ་ནི་ཚང་མ་བྲིས། ཨི་མེལ་བཏང་། ཨི་མེལ་ལེན་ལེན་ད་ཡག་ཤོས་ར་འགྲོ་མར་ཕ་ལ་ཡ། གལ་སྲིད་ཨི་མེལ་དེ་ལེན་མ་ལེན་ན་ཨ་ནི་སི་ཊེབ་གཉིས་པ། པི་ལན་ཨེ་དེ་ག་རེ་ཨི་མེལ་བཏང་ཡ་དང་ཤོས་དེ། པི་ལན་བི་དེ་ག་རེ་གལ་སྲིད་ཨེ་དེ་མ་འགྲུབ་ན་བི་འགྲོ་བ་ར། བི་དེ་ག་རེ་ཕར་འགྲོ་ཡ་རེད། ཨོ་ཕིས་ལ་འགྲོ། ཨོ་ཕིས་དེ་ག་དུས་འགྲོ་བ་ལ་ས། Wednesday after 3 PM མ་རེད། After 3 PM དེ་ག་རེ་ཝོག་ཨིན་སི་ཊར་ཊི་བྱེད་དགོས། ཨ་ནི་ཁྱོད་ཚོ་ཚུར་གཉིས་པ་ལ་འགྲོ་འགྲོ་རེད། གཉིས་ཆ་འགྲོ་འགྲོ་ལན་འགྲིག་ག་བྱེད་དུ་ཡ། འོ་འགྲོ་ཅི་རེད། གལ་སྲིད་ལས་མེད་ན་ད་why not སྔ་པོ་འགྲོ་ན་ཡག་ཤོས་ར། BLS ལ། འོ་སི། BLS དེ་ག་ལ་ན་ང་ཚོ་བི་ཛ་ཨེ་པ་ལའི་བྱེད་ས། ང་ཚོ་བི་ཛ་ཨེ་པ་ལའི་བྱེད་ས་རེད། འོ་དེ་གི་ཕར་ལ་ཨེ་པོའིན་མེན་ཊི་བྱེད་ནས་འགྲིག་གོ་རེད། ཝོག་ཨིན་བྱེད་ནས་འགྲིག་གོ་རེད། སུ་འདོད་པར། ཨེ་པོའིན་མེན་ཊི་ཡོད་ན་ཨེ་པོའིན་མེན་ཊི་བྱེད་ན་ཡག་ཤོས་ར། ཝོག་ཨིན་བྱེད་ན་ཡང་དགོས་འདུག་རེད། སོ་ཨེ་པོའིན་མེན་ཊི་ཞུས། And then ཨེ་པོའིན་མེན་ཊི་ཞུ་དུས་ཡ་ཁྱོད་རང་ཨེ་པི་ལི་ཀེ་ཤན་དགོས་རེད་ད་ཡང་ཧོ་སི། ཁྱོད་རང་ཨེ་པི་ལི་ཀེ་ཤན་ཨོན་ལའིན་ཨེ་པི་ལི་ཀེ་ཤན་རྒྱང་ཡོད། ཨོན་ལའིན་ཨེ་པི་ལི་ཀེ་ཤན་རྒྱང་ཡོད་རེད། ཨོན་ལའིན་ཨེ་པི་ལི་ཀེ་ཤན་རྒྱང་། ཨིན་ཕོ་ཤོག་དེ་མར་པི་རིན་ཊི་བྱེད། ཤོག་དེ་མར་པི་རིན་ཊི་བྱེད། ཨིན་ཕོར་མེ་ཤན་ཚང་མ་རྒྱང་གི་ར། ཤོག་མར་པི་རིན་ཊི་བྱེད། སོ་སོ་སའིན་རྒྱབ། ཧོ་ཡ་ཨེ་འགྲོ་ཅིག་ཤོག་ཅིག་བི་ཛ་ཅིག་ཞུ་ཡ། འོ་འདི་རྒྱང་རེད། ཨ་ནི་ཕར་ལ་འགྲོ། BLS ལ་འགྲོ། གལ་སྲིད་ཨིན་ཕོ་ཁྱོད་ཡིན་ད་འདི་ཧ་རེ་ཨེ་པི་ལི་ཀེ་ཤན་ཅིག་རྒྱང་གོ་ར། འོ་ནི་ཨེ་པི་ལི་ཀེ་ཤན་འདི་ནང་ལ་ཁྱོད་ཨིན་ཕོར་མེ་ཤན་ནོར་སྐྱོན་རོ་བྲིས་ཡོད་ན་ཡ་it's okay། ད་ག་ཡ་མ་རེད། ག་ལ་ན་ཁྱོད་ཚོ་ཕར་འགྲོ་ར། BLS ལ་འགྲོ་ར། ཁོང་ཚོ་གི་ཧ་ཅི་རེད། ང་ཚོ་གི་ཤོག་གུ་དང་ཚང་མ་རྒྱང་། ཁྱོད་རང་ལ་པར་རྒྱབ། ཁ་ལ་པཱས་པོར་སའིཛ་པར་ཅིག་སབ་མིཊ་བྱོས་ར། ཚང་མ་བྱས་ནས་ཁྱོད་རང་ནི་པི་རི་མི་ཡམ་སར་བིས་རེད་ལེ་རེད། འོ་ནི་ཁྱོད་རང་པེ་བྱོས། ད་སྒོར་མོ་80་འགྲོ་ཞིག་སྤྲད་འོ་འདུག་ཧ་ཡ། ཨེག་སི་ཊྲ་སྒོར་མོ་80་འགྲོ་ཞིག་སྤྲད་འོ་འདུག་འོ་ནི་བྱས་ན་པྲོ་སེ་སི་ཁོང་ཚོས་བྱས་རེད། ཁྱོད་རང་ཕར་སྒུག་ནས་དེ་ཨིན་ཕོར་མེ་ཤན་ཁོ་རང་ཁོང་ཚོ་ག་རེ་ག་རེ་དགོས་དེ་ཨིན་ཕོར་མེ་ཤན་འོ་ནི་ཚོ་ཐེ་པེ་ཚོ་སྤྲད། And that's it. ཁོང་ཚོ་ཡིས་བྱས་རེད། ང་འགྲོ་ན་བི་ཛ་ཨེ་པ་ལའི་བྱས་ལ་སྒོར་མོ་ག་ཚོད་འགྲོ་ན། 200་འགྲོ་ན། དྲན་པ་མི་འདུག་དངོས་གནས་ལབ་ན། But ཨེ་འགྲོ་ཞིག་འགྲོ། 200་འགྲོ་ཞིག་མ་འགྲོ་ཡིན་ཟེར། 200་ཡས་མ་འགྲོ་ཞིག་འགྲོ་ཡིན་ན་ཨེ་འགྲོ་ཞིག་འགྲོ། སོ་བི་ཛ་ཨེ་པ་ལའི་བྱས་ལ་སྒོར་མོ་250་འགྲོ་ཞིག་ཤེས་ད། མེག་སི་མམ་འདིར་ད་དེ་ལས་མང་ད་འགྲོ་གི་ཡོད་ས་མ་རེད། ཨ་ནི་travel document apply བྱས་ལ་སྒོར་མོ་200་འགྲོ་ཤི་འགྲོ། ཡིན་ནའི་travel document ལ་ཡང་ཨེབ་ལི་ཀེ་ཤན་རྒྱག་ན་བྱོས་ར། འོན་ཏེ་སྒོར་མོ་200་མ་རེད་ད། འོན་ཏེ་སྒོར་མོ་100་དང་ག་ཚོད་ཅིག་ས་རེད་ཨ། པ་ལས་ཨ་ནི་འདི་ག་ལ་འདི་སྤྲད་འོ་ཐུ་ག་རེ་ང་ཚོ་ལོ་ཡར་རེ་ཅིག་འགྲོ་ཅིག་ག་ཅིག་ཅིག་དེ་གོ་ཤུ་གུ་འགྲོ་ཤུ་གུ་འདུག་ར་ཡ། འོན་ཏེ་ཨ་ནི་ཟུར་གདོང་ལ་བར་འདུག་ད་ལོ་ཡར་དེ་ཁོང་ཚོས་ཤུ་གུ་བྲིས་འདུག་ཡ། འོན་ཏེ་ལ་ཁོ་ལ་པེ་ཤ་སྤྲད་འོ་ལ་ཡང་ལོ་ཡར་དེ་ལ་པེ་ཤ་དེ་སྤྲད་འོ་ད། འོན་ཏེ་སྒོར་མོ་200་ད་ཊོ་ཊལ་ལ་ཡ་སྒོར་མོ་ག་ཚོད་འགྲོ་འདུག་ཚང་མ་དང་སྒོར་མོ་500་འགྲོ་ཡོད་ད། བི་ཛ་དང་ཨ་ནི་ག་རེ་travel document གཉིས་ཀ་ཞུ་ཡ་ལ་སྒོར་མོ་500་འགྲོ་ཡོད་ས་རེད་ཡ། དེ་ལྷག་ད་འགྲོ་ཡོད་བསམ་གྱི་འདུག་སོ་འོན་ཏེ་འགྲོ་ཅི་རེད་ཨ་ནི། ཨ་ནི་འདི་ལྷག་ད་ཨིན་ཕོར་མེ་ཤན་ཡོད་བསམ་གྱི་འདུག་ཡོད་པ་ཡིན་ན་ཨ་ནི་རང་ཚོ་ཨེབ་ལའི་བྱེད་ཐག་གོ་རེད་ཡ། That's it. ཨ་ནི་ག་རེ་དྲི་བ་འོང་ད་འདི་བི་ལའོ། རྒྱ་གར་ཕར་འགྲོ་ད་ཚུར་ལས་བྱོས་ར། འོ་དེ་ཞིག་ཏིས་ཅིག་ལའོ་ར། ལགས་ལ། སོ་ང་ཚོ་travel document ཁྱེར་འགྲོ་ར། travel document འདི་ད་མང་ཆེ་ད་ད་མི་ད་འགྲོ་མཁན་མང་པོ་ཡོད་ས་ར། འོ་དེ་ཁོང་ཚོ་ད་well known འགྲོ་རེད་ཤི་ད་འདི་document འདི་ཡ། ཞེ་དྲག་རྙོག་དྲ་མི་འདུག་དེ་ནས་ནས་ཕར་འགྲོ་དུས་རྒྱ་གར་འགྲོ་དུས་ནི་རྙོག་དྲ་མི་འདུག་ཡ། ཁོང་ཚོས་travel document accept བྱེད་ཀྱི་འདུག་ཨ། དེ་ནས་ཕར་འགྲོ་དུས་རྒྱ་གར་ལ་ནི་ཁོང་ཚོས་accept བྱེད་འདུག་རྒྱ་གར་ལ་ཡི་immigration ང་ད་དཀའ་ངལ་ཅིག་སྤྲད་མ་སོང་། ད་མི་ཚང་མ་ཅིག་ཁ་ལོག་རེད། experience ཚང་མ་ཁག་ཁག་ཡོད་ར། ང་ལྡི་ལི་ལ་འདི་ཕྱིན་པ་ཁ་ལོག་རེད་ད། ད་arrival ད་ངས་ཅིག་entry ལྡི་ལི་ནས་ཕྱིན་ཡོད་རྒྱ་གར་ལ། ཨ་ནི་ལྡི་ལི་ཡི་ཅིག་immigration འདི་ཏིས་ཅིག་ཁ་ལོག་རེད། ལྷོད་ལྷོད་ཚ་ཡོད་ས་རེད་ཕལ་ཆེར་ཡ། འོ་འདི་གི་རྙོག་དྲ་ཅིག་བྱུང་མ་སོང་། རྙོག་དྲ་ཧ་གོ་བྱུང་མ་སོང་། immigration ཕར་ཕར་ཚར་ས་ཨེན་རྒྱབ་འགྲོ་ས། འོ་འགྲོ་བྱས་ཨ་ནི་ག་རེ། ཚུར་ཞུ་ཡོང་དུས་རེད་ད། ཚུར་ཞུ་ཡོང་དུས་ཨ་ནི་ག་རེ། ཕར་ལ་ཧ་ཅི་སོང་། ཚུར་ཞུ་ཡོང་དུས་པས་རྙོག་དྲ་མི་འདུག་རྒྱ་གར་ནས་འདི་ད་ཚུར་ཞུ་ཡོང་དུས་ལ་ན་རྒྱ་གར་ནས་immigration ཅིག་འགྲོ། དེ་ནས་ཁེ་ན་ཌ་ལ་ནས་ཁེ་ན་ཌ་ཅིག་airport immigration ཅིག་pass བྱས་ནས་འདིར་སླེབས་པ་ར། སོ་ཕར་འགྲོ་དུས་immigration གཉིས། ཚུར་འགྲོ་དུས་immigration གཉིས་ད་ཡོད་པ་ར། སོ་ཕར་ཕྱོགས་འགྲོ་དུས་རྙོག་དྲ་བྱུང་མ་སོང་། ཚུར་ཞུ་ཡོང་དུས་པས་རྙོག་དྲ་མི་འདུག་རྒྱ་གར་ནས་ཁ་གོ་རྙོག་དྲ་མི་འདུག་ཁོང་ཚོས་འདི་བལྟས་འདུག stamp ཅིག་བརྒྱབ་བཏང་ཤེས་འདུག་ཡ། དྲི་བ་རུ་དྲིས་མི་འདུག་ག་རེ་བྱེད་ཀྱི་ཡོད། ག་རེ་བྱེད་མེད་རུ་ལ་ནི་ཡང་ཨེ་འགྲོ་དྲི་བ་མི་འདུག་ར་ཡ། དྲི་བ་ཡིན་ན་ཡང་ཚང་མ་སོ་སོ་prepare བྱེད་འདེམས་མ་ཤེས་ཡང་ཡ། དྲི་བ་བསྐུར་སྲིད་ཡོད་ད་ཡང་ཧ་ན་དྲི་བ་བསྐུར་མ་སྲིད་ཡང་མ་ར། མཚམས་མཚམས་མི་ཁྱེད་ཚོ་རུ་ཐུག་ན་སོ་སོ་རླུང་རྟ་རུ་ཆགས་ན་དྲི་བ་ཁྱེད་ཚོ་བསྐུར་ན་ཧ་རེ་ཡོད་ར། འོ་འདི་སོ་སོ་prepare བྱེད་འདི་སོ་སོ་ཧ་གོ་ར། སོ་སོ་ག་རེ་བྱེད་ཡོད་སོ་སོ་ག་ཡོད་མ་རེད། འོ་འདི་ལན་འདི་ཚང་མ་confident ག་ལ་ག་རེ་ཡོད། ང་དེ་ལ་སླེབས་དུས། ཁེ་ན་ཌ་གི་immigration ལ་སླེབས་དུས་དྲི་བ་ཁ་ཤས་དྲིས་ས། ད་དེ་ཁྱེད་ཚུར་ཞུ་ཡོང་དུས་ཡང་ང་ཚོ་དེ་ལ་airport དེ་ལ་ཡང་དྲི་བ་immigration གཉིས་pass བྱེད་འདུག་དང་པོ་དེ་ལ་ཁོང་ཚོས་ཡང་དྲི་བ་རུ་དྲིས་ད་baggage ནང་ག་རེ་ཡོད། ག་ནས་ལེན་ཡིན། རྒྱ་གར་ཁ་ཆ་འགྲོ་ཡིན་ཅིག་ཡོད་ཨེ་འགྲོ་དྲི་བ་དེ་དྲིས་འདུག་ར་ཡ། Since ང་ཚོ་ལ་དེ་ཡོད་དུས་ང་ཚོ་immigration སྒོ་ནས་ཅིག་འགྲོ་འདུག་ཨེ་འོ་དེ་ག་ལ་ན་immigration ནང་ལོགས་འགྲོ་ས་ཞུ་ཞུ་འདུག་ར། ཁོས་ཧ་ཅིག་ཏུ་ཤུགས་བསྟན་ཡོད་འདུག་ར། ཁོས་དྲི་བ་ཁ་ཤས་དྲིས་འདུག་ད། ཨ་ནི་དེ་ལ་ག་རེ་ད་ཊོ་རོན་ཊོ་གི་དེ་ལ་སླེབས་ནས་ང་airport དེ་ལ་ཨ་ནི་ག་རེ་immigration འགྲོ་ར། Immigration དང་པོ་དེ་ད་pass བྱེད་ཟེར་ར། གཉིས་པ་ཞིག་འགྲོ་ར། གཉིས་པ་དེ་ལ་ང་ཚོ་ད་travel ད travel document བྱས་སྐྱབས་བཅོལ་ཞུ་ཡིན་འདུག་རང་ཆེད་དུ་དེ་འགྲོ་འདུག་ཡ། ཨ་ནི་འོ་འདི་ཨ་ནི་ཁོང་ཚོས་ཨིན་འགྲོ་དྲིས་འདུག་ག་རེ་ག་འགྲོ་ཡིན་འགྲོ་ལ་ས་ང་ལ། ང་རྒྱ་གར་འགྲོ་ལེན་ཡིན་འགྲོ་ལེན་པ། ཨ་ནི་ཁོ་འདི་ལྟ་ཟེར་ར་ཡ། ཨ་ནི་ཨེ་ལ་སྟེ། ཁྱོད་ག་རེ། Travel ཁ་ལོ་སྐྱབས་བཅོལ་དེ་ཨ་ནི་རྒྱ་མི་དེ་རྒྱ་མི་གི་ད་ཁ་ལོ་ང་ཚོ་ལུང་པ་ཟ་ར། ཨ་ནི་འོ་འདི་against ཞུས་འདུག་ཨ་ལ་ཟེར་ར་ཡ། But ཁྱོད་ནང་རྒྱ་གར་ལ་འདུག་ཨ་ལ། ཁྱོད་ནང་ལ་རྒྱ་གར་ན་ཁྱོད་རྒྱ་མི་ནས་threat ག་འདྲ་ཡོད་རེད་ལབ་ཡ་ཅོ་ད། ཁོ་ཚོ་དེ་tricky question རེད་ད། ཨ་ནི་ང་ལ་ཡང་དང་པོ་ཡང་ད་སྐར་མ་second ཁ་ཤས་རིང་ད་ང་རང་འཐོམས་ག་རེ་ལབ་དགོས་བསམ་སོང་ད་ར། Out of nowhere ང་ཀླད་པ་ནང་ཨེ་འགྲོ་འཕྲོད་ལེན་ནས་མ། ཨ་ནི་ནང་ད་རྒྱ་གར་ཡོད་རེད་ལེ། But ཁ་སང་ཉི་མ་འདི་མ་ཐག་རྒྱ་གར་དང་རྒྱ་མི་ཡི་ཞི་ཁ་ལོ་རུ་ད་political relation དེ་ཡག་པོ་ཡག་པོ་འགྲོ་ན་ང་ཚོ་ལ་ཡི་threat རེད་ལེ་ར། བོད་པ་ལ། ཁ་ལ་བོད་པ་མང་ཙམ་རྒྱ་གར་བསྡད་སྡོད་ར་ཡ། ཨ་ནི་རྒྱ་མི་དང་རྒྱ་གར་ར་ཅིག་ཁ་ལོ་རུ་ད་connection ཡག་པོ་ཆགས་ན། ཨ་ནི་རྒྱ་མི་གི་ལུང་པ་མང་ཆེ་overpower བྱེད་དོ་ཡ། ཨ་ནི་རྒྱ་གར་ལ་འདི་འདྲ་བྱེད་སྲིད་ཡ་རེད། ཨ་ནི་རྒྱ་གར་འདི་འདྲ་བྱེད་ན་ང་ཚོ་བོད་པ་ལ་threat ཡིན་པ་ར་ལེན་པ། འོ་འདི་གི་ཨ་ནི་reason ཨིན་འགྲོ་ཅིག་ལ་ལན་ཡིན་པ། འོ་འགྲོ་ལན་རྒྱས་པ། ཨ་ནི་ཁོ་ཨ་ལས་འགྲོ་ལ་ཟེར་ཡ། ཨ་ནི་དྲི་བ་མང་པོ་དྲིས་མ་སོང་། འོ་འགྲོ་ཅིག་རེད། ད་ཡིན་ནི་ད་སོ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 ་ལན་ག་རེ་རྒྱག་མེད་preparation དེ་ལ་ཡིན་མིན་ད། ཨ་ནི་ཞེད་དགོས་མ་ཁ་ཤས་ཤིག་ཡོད་ར། ཡང་ཚུ་མ་འགྲོ་བཞིན་ཚུ་འདི་ལ་ལོས་མ་ར་ད་ཁ་ལ་མ་རེད། ཨ་ནི་ཁྱོད་རང་ཚོ་གི་སྐྱབས་བཅོལ་ནང་ག་རེ་བྲིས་ཡོད་མེད་ཉི་མ་དང་པོ་དང་པོ་ཨོ་འདི་ཀླད་པ་ནང་དེ་འགྲོ་གི་རེད་ད། མ་རེད། དེ་ཡང་ཕར་ལ་ལན་ཅིག་སྐྱབས་བཅོལ་ཞུ་དུས་ལན་དྲི་བ་ཅིག་ལན་ཅིག་ཁག་ཅིག་བརྒྱབ། ཨེར་པོར་ཊི་ལ་ལན་ཅིག་ཁག་བརྒྱབ། ཨེ་ཕྱི་ནང་ནས་ཡང་ཉེན་ཁ་འབྱོར་ཡོད་རེད་པ། སོ་འོ་འདྲ་ལན་ཡིན། And that's it ད། པྲོ་སེ་སི་དེ་ཁ་ལས་མེན་ཁ་ལས་ན་ད་པྲོ་སེ་སི་ཚོ་དཀའ་ལས་ཁག་པོ་ཡོང་པ་རེད། རེད། གལ་སྲིད་ཁྱོད་སི་ཊར་ཊི་མ་བྱས་བར་དུ་ཀོམ་པི་ལི་ཀེ་ཊི་ཐུང་ཡིན་པ་ར། དང་པོ་ཅིག་ཁྱོད་སི་ཊར་ཊི་བྱས་ར་ནི་ it's easy མ་རེད། ཨོ་ཁེ། ཨེ་ནི་འགྲོ་གི་རེད་ད། བརྙན་ཐུང་འདི་དེ་རང་ཙམ་བཞག་པ་རེད། ད་དེ་ང་བཟོ་དགོས་བཟོ་གསུམ་ཟེར་ཡ། མ་བཟོས་ནས་དེ་ཡིན་པ། ནི་ད་དེ་རིང་འགྲོ་བཟོས་ཤིང་དུས་ཚོད་འགྲོ་ཞིག་སྟོན་ཡ། ཨོ་འགྲོ་གི་རེད། ཨ་ནི་ཚང་མ་ལོ་བརྙན་ཐུང་འདི་ད་སྤྲོ་ཡོང་བའི་སྨོན་ལམ་ཡོད། ཁ་ཅིག་ན་ཁ་ཅིག་ན་ད་ཧ་ལོག་རེད་ཡ། But བརྙན་ཐུང་འདི་བརྒྱུད་ནས་ནི་ཁྱོད་རང་ཚོ་ལ་ཧ་ལོག་ད། ཨིན་ཕོར་མེ་ཤན་འདི་ཚོ་ད་ཧེལཔ་ཕུལ་ཆགས་ཤོག་ལབ་སྨོན་ལམ་ཡོད། That's it, and I'll see you in my next vlog. ནི་སྐད་པར་བ་ནི་སྐད་ག་ཡི་འདུག་ཨ་ནི་གལ་སྲིད་དྲི་བ་འདྲ་ཡོད་ན། Of course, feel free to DM me on Instagram, or you can always leave a comment below. And ནི་གི of course ལན་རྒྱག་ཡིན་པ་ར་ཨིན་འགྲོ་དྲི་བ་སྐོར་ཡིན་ན། Bye.